བྱིན་གྱིས་བརླབས་པ་ཟེར་ཡ་དེ་དང་། བྱིན་རླབས་ཟེར་ཡ་དེ་ཡོངས་འཛིན་ཞིག་རྟག་པར་དེ་གསུང་གི་ཡོད། བྱིན་ཞེས་པ་གཟི་བྱིན། རླབས་ཞེས་པ་བསྒྱུར་བའི་དོན་རེད། ད་དེ་གོ་ཡ་ཆེན་པོ་ཞེ་དྲག་ཡོད་རེད། འཕགས་པ་སྤྱན་རས་གཟིགས་མཚོན་པའི་གང་ལྟར་ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཡི་དེ་གི་ཚོགས་གཉིས་དཔག་ཏུ་མེད་པ་བསགས་ཡ་བསགས་ནས་མངོན་པར་རྫོགས་པར་སངས་རྒྱས་ཟིན་པའམ་འཚང་རྒྱ་བཞིན་པ་དེ་ཡི་དེ་གཞན་དོན་དུ་དམིགས་ནས་བྱས་པ་ཡིན་དུས་ཙང་ནས་དེའི་དེ་ལ་ཡ་ནུས་པ་ཞེ་པོ་ཅིག་ད་ཡོད་དགོས་ཡ་རེད་པ་ད། ཉོན་མོངས་དྲག་པོས་ཀུན་ནས་བསླངས་བསྡད་མཁན་ཚོས་ནུས་པ་ཞེ་པོ་ཞིག་འདུག་ག། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་དཔེ་རྒྱུ་མཚན་རྣམ་པར་དག་པ་དང་ལྡན་བསྡད་མཁན་གྱི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དཔེ་ག་ཚོད་རེད་པས་ཚེ་རབས་ནས་ཚེ་རབས་གོམས་མཁན་གཅིག་གིས་ད་ནུས་པ་ཡོད་པ་ད་ཕལ་ཆེར་ཚོད་ཐིག་ཡག་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གཟི་བྱིན་ཟེར་བྱིན་ཟེར་དེ་ལ་ཟེར་གྱི་ཡོད་རེད། གཟི་བྱིན། དེ་འདྲའི་གི་ད་གཟི་བྱིན་འདི་བྱེད་ལས་ག་རེ་བྱེད་དགོས་རེད་ཟེར་ལབ་ན། ང་རང་ཚོའི་བློ་ལ་འགྱུར་བ་ཐེབས་ཡ་ཅིག། རླབས་ཞེས་པ་འགྱུར་བའི་དོན། མཚོ་ཡི་རླབས་ཟེར་ཙང་ནས་ཁོ་འགྱུར་བ་འགྲོ་ཡ་ཅིག་ལ་རླབས་ཟེར་གྱི་ཡོད་ས་རེད། རླུང་གི་རླབས་ཅིག་ཆུ་ཡི་རླབས་ཟེར་ནས་བཤད་ཀྱི་འདུག་ག། ཟེར་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་ང་རང་ཚོའི་ནི་བློ་ད་ལྟ་ད་མ་རུངས་པ་བློ་མ་དུལ་བ་ད་འདི་བློ་དཔེ་ཞི་ཞིང་དུལ་བ་ཡང་དག་པ་ཅིག་ལ་འགྱུར་ཡ་ཅིག་ལ་རླབས་ཟེར་ཡ་དོན་ཡིན་པ་རེད། བྱིན་རླབས་ཟེར་ཡ་དེ། འོ་དེ་འདྲ་ཡིན་དུས་ད་སྐབས་འདིར་བྱིན་རླབས་ཟེར་ཡ་དེ་ཨེ་ནི་གཙོ་བོ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཡག་པོ་ཅིག་བཏང་བྱིན་རླབས་ཡོང་ཡག་གི་གཙོ་བོ་རུ་དེ་འདི་ཆགས་བསྡད་ཡོད་རེད།